ཨ་ནི་ད་རིང་ཡང་ཁྱུག་ཙམ་ཨ་ནི་ཐད་གཏོང་ལ་འདུག་སེ་སླེབས་པ་ཡིན། ཨ་ནི་གནད་དོན་ཁ་ཤས་དང་འབྲེལ་བའི་ཐོག་ནས་ཅིག་ཚིག་ཁ་ཤས་ཅིག་ཞུས་ན་འགྲོ་དྲན་སོང་། སོ་སོ་གི་སེམས་ནང་ལ་ཤེས་དགོས་འགྲོ་འགྲོ་ཞིག་མཐོང་ཟེར་བ། དེ་ཡིན་དུས་ཙམ་པ་ལ་འདི་འདྲའི་འགྲོ་ཅིག་མ་ཤེས་པ་ཡིན་པས་ན། ཡང་སོ་སོའི་བློ་མ་བདེ་རྒྱུ་འགྲོ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ནི་ད་རིང་འདུག་སེ་ད་དུས་ཚོད་དེ་ཞིག་རག་སོང་། དེ་ཡིན་དུས་འདུག་སེ་ཐད་གཏོང་སླེབས་བསྡད་ཡོད། ཨ་ནི་ཚོགས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་གསན་གཟིགས་གནང་མཁན་ཚང་མ་ལོ། ཨ་ནི་སྤྲོ་བ་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ཞུ་ཡིན། ཨ་ནི་སྐད་ཡག་པོ་གོ་གི་འདུག་པས། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་པས། སྐད་ག་འདྲ་གོ་གི་འདུག་རྣམ་པ་ཚོ་གཅིག་གསུང་རོགས་གནང་། སྐད་ཡག་པོ་གོ་གི་ཡོད་པ་ཡིན་ན་མཐེ་བོ་དེ་བརྐྱང་གནང་རོགས་གནང་། སྐར་མ་གཅིག་གོ་ད་ངའི་ཨེར་ཕོན་གཉིས་ཆ་ག་རོགས། ཧ་ལོ། སྐད་ཡག་པོ་གོ་གི་འདུག་པས། སྐད་ཡག་པོ་གོ་གི་ཡོད་ན་མཐེ་བོ་བརྐྱང་རོགས་གནང་། ཨོ་ད་སྐད་ཡག་པོ་གོ་གི་ཡོད་ས་རེད། བསོད་ནམས་ཡེ་ཤེས་བཀྲ་ཤིས་བདེ་ལེགས། བློ་བཟང་སྦྱིན་པ་བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་ཕུན་ཚོགས་གོ་གི་འདུག་གསུངས་ཤག་ཐུགས་རྗེ་ཆེ་གནང་། ཨ་ནི་ཨོ་རྒྱན་ཁྲི་པའི་རེད། མཁས་གྲུབ་རྒྱ་མཚོ་རེད། ད་རྣམ་པ་ཚོ་མང་པོ་ཅིག་གཟིགས་ཡོང་གི་འདུག་ཨ་ནི་བྱམས་པ་འཕྲིན་ལས་ལགས་རེད། ཚེ་ལྷ་མོ་ལགས་རེད། བསྟན་ལེགས་པིས་ལགས་རེད། ཀུན་བཟང་སི་རྫ་ཕྲུག་བྱམས་པ་འཕྲིན་ལས། ད་མང་པོ་ཅིག་ཕེབས་ཡོང་གི་འདུག་ཨོ་སྐད་ཆ་དཔེ་ཡག་པོ་གོ་གི་འདུག་གསུངས་ཤག་མཁས་གྲུབ་རྒྱ་མཚོ་ལགས། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐད་ཡག་པོ་གོ་གི་ཡོད་ས་རེད། ད་ཨ་ནི་འདུག་འགོ་བཙུགས་བཞག་གི་ཡིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས་ད་ལྟ་ཉེ་ཆར་རྡ་རམ་ས་ལ་ཉམས་པ་སླར་གསོའི་ལས་འགུལ། ས་གནས་ཉམས་པ་སླར་གསོའི་ངོས་ནས་ཨ་ནི་ད་ལྟ་ཁྲིམས་ཞིབ་པ། ཁྲིམས་འགལ་གྱི་ཁྲིམས་ཞིབ་པ་གསུམ་གྱི་ཐོག་ལ་ཉེ་ཆར་རང་ཨ་ནི་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་གནང་ཤག་འདི་ལ་སོ་སོ་སྒེར་གྱི་ངོས་ནས་ཨ་ནི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་རེད། ཨ་ནི་ལས་འགུལ་གོ་སྒྲིག་གནང་མཁན་ཚང་མ་ལོ་ལ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་རྣམ་པ་ཚོ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཞུ་ཡས་ཡིན། འདི་ཆགས་ཀྱི་འདུག་ཨ་ནི་ད་ད་རིང་གི་སོ་སོ་གི་ད་སྐད་ཆ་བཤད་དགོས་ཡས་འདི་གནད་དོན་ཁ་ཤས་ཅིག་སྒང་ལ་བཤད་དགོས་ཡས་ཆགས་སོང་། ཨ་ནི་གཙོ་བོ་འདི་ད་ཁ་སང་ཉེ་ཆར་འདེམས་ཐོན་སྲིད་སྐྱོང་མཆོག་གིས་ད་གང་ཅི་ང་རང་ཚོ་བོད་པ་ཚང་མ་ལ་སར་པ་རའི་སི་ལབ་ནས་ཅིག་ད་ལྟའི་གི་ཁྲིམས་ཞིབ་པ་ཆེ་བ་ད་དྭགས་པོ་བསོད་ནམས་ནོར་བུ་ཁོ་རང་བགྲེས་ཡོལ་ལ་ཐོན་པ་དེ་ལ་ཨ་ནི་སར་པ་རའི་སི་ཡིན་ལབ་ནས་ད་གང་ཅི་ཅིག་ཕུལ་གནང་བྱུང་། རྩ་བའི་བཤད་པ་ཡིན་ན་དྭགས་པོ་བསོད་ནམས་ནོར་བུ་ཁོ་རང་འདྲ་བོ་ཅིག་ན་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཅིག་ལ་ཁོ་རང་གི་ག་ལབ་དགོས་རེད། ཨ་ནི་གསོལ་སྟོན་ཞིག་འདུག་བཏང་གནང་ཡ་འདི་སོ་སོ་གི་ཡིན་པ་ཡིན་ན་འདི་ཡག་པོ་ཞིག་མཐོང་མ་སོང་། འདི་ཡག་པོ་མ་མཐོང་དགོས་རྒྱུ་མཚན་འདི་ཡིན་པ་ཡིན་ན། འདེམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་མི་སྒྲིག་འཛུགས་ཀྱི་གཙོ་བོ་འགན་འཁྱེར་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་པའི་སྒྲིག་འཛུགས་ཅིག་གི་འགན་འཁྱེར་མཁན་འདི་གིས་ཕྱག་ལས་གནང་བའི་སྐབས་ལ་ཨ་ནི་ཕྱོགས་ཚང་མ་ལ་ལྟ་སྟངས་དེ་གཅིག་པ་བཏང་དགོས་ཅིག་འདི་ཨ་ནི་སྤྱི་པ་གི་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དུས་རྟག་ཏུ་ཁོ་རང་གིས་གསུངས་བསྡད་འདི། ཨ་ནི་དམངས་གཙོ་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་ལབ་ནས་ཁ་སང་ཉེ་ཆར་སུད་སི་ལ་འགྲེལ་བཤད་ཅིག་བརྒྱབ་ཚར་བ་རེད། འགྲེལ་བཤད་རྒྱབ་མཁན་འདི་ཡང་འདེམས་ཐོན་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གསུང་གིན་གསུང་གིན་ལ་ཨ་ནི་ཁོ་རང་གི་ད་ལྟའི་གི་ཁྲིམས་འགལ་གྱི་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཨ་ནི་རྒས་ཡོལ་ཐོན་པ་རེད་ལབ་ནས་འདི་ལ་ཨ་ནི་ག་ལབ་དགོས་རེད། ཕེབས་སྐྱེལ་གྱི་ཨ་ནི་ཞལ་ལག་བཏང་ཡ་འདི་སོ་སོ་ངོས་ནས་ཨ་ནི་དྲང་པོ་ཞིག་མཐོང་མ་སོང་། དེ་ཡིན་དུས་དྲང་པོ་མ་མཐོང་དགོས་རྒྱུ་མཚན་དེ་གང་ཡིན་ཞུ་བ་ཡིན་ན། འདེམས་ཐོན་སྲིད་སྐྱོང་གིས་གལ་སྲིད་དེ་འདྲའི་གི་ཞལ་ལག་བཏང་གི་ཡོད་པ་ཡིན་ན། བཟང་སྤྱོད་ཀྱི་ཐོག་ནས། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ཐོག་ནས། དུས་རྟག་ཏུ་དྲང་བདེན་གནང་དགོས་ཀྱི་རེད་གསུང་གི་ཡོད་རེད། དེ་འདྲའི་གི་ཞལ་ལག་བཏང་གི་ཡོད་པ་ཡིན་ན། ད་ལྟ་གི་ཨ་ནི་སྐབས་15པའི་བཀའ་ཤག་ལ་ཡིན་པ་ཡིན་ནའི། ལྷན་རྒྱས་ད་ལས་ཡུན་རྫོགས་རྗེས་འཁྱུར་འགྲོ་གི་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ནའི་བཏང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་དགོས་ཡིན་པ་ཡིན་ནའི་བཀའ་ཤག་འདྲ་བོ་བྱས་ན་དམིགས་བསལ་གྱི་ད་གང་ཅི་རྩིས་སྤྲད་ས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་15གི་16ལ་རྩིས་སྤྲད་པ་ཅིག་ཆགས་ཀྱི་ཡོད་དུས། དེ་འདྲས་ཀྱི་རྩིས་སྤྲད་པའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་དམིགས་བསལ་གྱི་བཀའ་ཤག་ལ་བཏང་དགོས་ཡ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་བཀའ་ཤག་ལ་འདུག་གལ་སྐུ་ཞིག་བཏང་ཡོད་མ་རེད་བ། འདི་བཀའ་ཤག་ལ་མ་བཏང་བ་བྱས་ཕར་དེ་ལ་ཨ་ནི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་བཙན་བཟུང་བྱེད་རྒྱུ་ཅིག་ཨ་ནི་རྒས་ཡོལ་འགྲོ་བ་ཅིག་ལ་འདུག་ཞལ་ལག་བཏང་ཡ་འདི། སྤྱི་པའི་གི་དངུལ་འདི་ཨ་ནི་སྒེར་གཅོད་བྱེད་ཀྱི་ཡོད་པ་ཅིག་སོ་སོའི་ངོས་ནས་འདི་ངོས་འཛིན་བྱེད་ཀྱི་ཡོད། སྤྱི་པའི་གི་ཐོག་ནས་དངུལ་འགྲོ་སོང་ཅིག་བཏང་གི་ཡོད་པ་ཡིན་ན་དམངས་གཙོ་ཀ་བ་གསུམ་འདི་ལ་ཨ་ནི་ལྟ་སྟངས་གཅིག་པ་ལྟ་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་བྱེད་འཕོ་འགྱུར་འགྲོ་གི་ཡོད་ན་བཀའ་ཤག་འཕོ་འགྱུར་འགྲོ་གི་ཡོད་པ་ནི་ཞལ་ལག་བཏང་དགོས་ཀྱི་ཡོད་རེད། ཁྲིམས་ཞིབ་པ་དེ་ཚོ་ཡིན་པ་ཡིན་ནའི་སོ་སོ་གི་ད་ང་ཚོ་གི་ཁྲིམས་འགལ་བརྩི་གི་ཡོད། ཁོ་རང་གི་ཁྲིམས་མཐུན་བརྩི་གི་ཡོད་ཡིན་ནའི་ཁོ་ཚོ་ལ་བཏང་བ་ཡིན་ན་གཅིག་མཚུངས་ཀྱི་བཀའ་ཤག་དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། འདི་སོ་སོ་སྦ་ཁུག་གི་དངུལ་དཀྲོག་བྱས། ཨ་ནི་ཅིག་བཏང་གི་ཡོད་པ་ཡིན་ན་འགྲོ་སོང་ཅིག་བཏང་གི་ཡོད་པ་འདི་སོ་སོ་ག་བ་བཏང་སྟངས་རེད། སོ་སོ་གི་འདོད་པ་ཡོད་པ་མི་ལ་བཏང་ན་རེད། སོ་སོ་འདོད་པ་མེད་རྒྱུ་མི་ལ་མ་བཏང་ན་འགྲིག་གི་ཡོད་རེད། འདི་མ་རེད་བ། ད་ལྟའི་གི་བཏང་ཡས་འདི་དངུལ་འདི་བོད་མི་སྒྲིག་འཛུགས་ཀྱི་དངུལ་འགྲོ་སོང་བཏང་གི་ཡོད་དུས། དེ་འདྲའི་གི་དངུལ་འདི་ཨ་ནི་ཁྲིམས་དང་མཐུན་པའི་ཐོག་ནས་བཟང་སྤྱོད་དང་མཐུན་པའི་ཐོག་ནས། དངོས་གནས་ཁོ་རང་མཐུན་སྒྲིལ་དང་མཐུན་པའི་ཐོག་ནས་འགྲོ་སོང་ཅིག་བཏང་དགོས་ཀྱི་རེད་མ་གཏོགས། འདི་འདྲའི་གི་སོ་སོ་གི་འདོད་པ་ཡོད་རྒྱུ་ཅིག་ཡིན་པ་ཡིན་ན། ཨ་ནི་སྡེ་ཚན་གཞན་པ་ཅིག་ཡིན་པ་ཡིན་ན་འདི་ཚོ་ལ་ད། ཁྲིམས་ཞིབ་ཁང་དེ་སྡེ་ཚན་ཁོ་རང་ཁ་ཁ་རེད་བ། དམངས་གཙོ་ཀ་བ་གསུམ་ནས་ཀ་བ་གཅིག་ཆགས་ཀྱི་ཡོད་རེད། འདེམས་ཐོན་སྲིད་སྐྱོང་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན་འཛིན་སྐྱོང་ནང་གི་ཕྱག་ལས་གནང་གི་ཡོད་རེད། ཁོང་ཚོ་གཉིས་སྡེ་ཚན་ཁོ་རང་ཁ་ཁ་རེད། ཡིན་པ་ཡིན་ནའི་ད་སྡེ་ཚན་གཅིག་གིས་སྡེ་ཚན་གཅིག་ལ་བཏང་གི་ཡོད་ཅེས་སོ་སོ་རང་གི་སྡེ་ཚན་ལ་མ་བཏང་དགོས་ཡ་དེ་དེ་ཞིག་དྲང་བདེན་མིན་པ། རྣམ་པ་གཅིག་གསལ་བོ་གསལ་རྐྱང་འདུག་སོ་སོ་ངོས་ནས་མཐོང་ཐུབ་ཀྱི་འདུག་དེ་ཡིན་དུས་འདི་འདྲའི་རིགས་ཀྱི་ཕྱག་ལས་གནང་བ་ཡིན་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མུ་མཐུད་ནས་གནས་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཆེ་ཆུང་ག་བ་ཡིན་པ་ཡིན་ནའི་རྙོག་དྲ་ལྷག་བསྡད་དེ་ག་རེ་ལྷག་གི་ཡོད་ལབ་ན། ཚོགས་པའི་སྒྲིག་འཛུགས་གཅིག་གི་མིང་འཁྱེར་བྱས་ལས་ཀ་བྱེད། ལས་ཀ་བྱེད་པའི་སྐབས་ལ་མིང་འཁྱེར་བྱས་རྐུབ་བཀྱག་སྒང་ལ་སླེབས། རྐུབ་བཀྱག་ལ་སླེབས་པའི་སྐབས་ལ་ཨ་ནི་སོ་སོ་གི་འདོད་པ་དང་མཐུན་ནས་ལས་ཀ་བྱེད་བསྡད་པ་ཡིན་པ་ཡིན་ན་འདི་གིས་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཡིན་ན། དེ་ཡིན་དུས་ཚོགས་པའི་གི་རྐུབ་བཀྱག་ཅིག་སྒང་ལ་སླེབས་ཚར་དུས་ཚོགས་པའི་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། ཚོགས་པའི་གི་དངུལ་དེ་བེད་སྤྱོད་བཏང་བ་ཡིན་ན་གཅིག་མཚུངས་ཀྱི་ཐོག་ནས་འགྲོ་སོང་བཏང་བ་ཡིན་པ་ཡིན་ན། བེད་སྤྱོད་བཏང་བ་ཡིན་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་འདྲས་ཀྱི་གཅིག་མཚུངས་ཀྱི་ཐོག་ནས་དཀའ་ངལ་མ་བཏང་འགྲོ་སོང་མ་བཏང་བའི་གནས་སྟངས་ཀྱི་ཐོག་ནས། ཨ་ནི་རང་བཞིན་གྱིས་དེ་དགའ་མ་དགའ་གི་གནས་སྟངས་དང་། ཨ་ནི་དྲང་པོ་བྱེད་མ་བྱེད། གོང་ས་མཆོག་བཀའ་སློབ་ལམ་སྟོན་གཙོ་བོ་དེ་དྲང་བདེན་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད་བ། ང་རང་ཚོ་བོད་མི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་དེ་ཚོ་གིས་ལས་ཀ་དྲང་པོ་དྲང་བཞག་བྱེད་དགོས་ཀྱི་རེད་ད་ཟེར་ནས་བཀའ་སློབ་ལམ་སྟོན་འདི་རེད་ད། ད་ཁ་སང་ཉེ་ཆར་འདེམས་ཐོན་སྲིད་སྐྱོང་གིས་རྒྱལ་བ་རིན་པོ་ཆེ་མཉམ་དུ་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ལྷན་རྒྱས་མཇལ་འཕྲད་གནང་ཡོད་ར། དྲ་རྒྱའི་ཐོག་མཇལ་འཕྲད་གནང་བའི་སྐབས་ལ་ཡར་གསོལ་འདེབས་ག་རེ་ཞུས་སོང་། ཡར་གསོལ་འདེབས་ག་རེ་ཞུས་རེད། སོ་སོ་གི་ནོར་བ་དང་མ་ཤེས་དང་མ་ཤེས་པ་དང་ཨ་ནི་ག་ལ་ར་མ་འཇོན་པའི་ཐོག་ནས་ནོར་འཁྲུལ་ཤོར་བ་ཡིན་པ་ཡིན་ན་ཤོར་བ་རེད་མ་གཏོགས་དེ་མིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་མཐུན་པ་བྱས་ནས་འགྲོ་གི་ཡིན་ཟེར་ནི་ཡར་ཞུ་ཡས་འདི་འདྲ་ཞུས་ཡོད་རེད། ཉི་མ་གཉིས་སྔོན་ལ་ཕྱག་ལས་གནང་སྟངས་འདི་ག་འདྲས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དང་འགལ་བསྡད་ཡོད་རེད། ད་འདི་ཤེས་མ་ཤེས་ཀྱི་སྐད་ཆ་མ་རེད་བ། དེ་འདྲས་མ་ཤེས་ཡོང་གི་མ་རེད་བ། དམངས་གཙོ་ཀ་བ་གསུམ་ཡོད་པ་འདི་མཁྱེན་གྱི་ཡོད་རེད། འཕོ་འགྱུར་འགྲོ་བ་འདི་གཅིག་པ་རེད། ད་དུས་གཅིག་འདི་ཁྲིམས་མཐུན་གྱི་ཐོག་ནས་འཕོ་འགྱུར་འགྲོ་རེད། ད་ལྟ་ཁོ་རང་གིས་མི་མང་ལ་གསལ་བསྒྲགས་བྱས་བྱས་སར་པ་རའི་ཛི་ཡིན་ལབ་བྱས། དེ་འདྲས་ཀྱི་ཨ་ནི་ཁྲིམས་འགལ་གྱི་གང་ཟག་ཅིག་ལ་ཨ་ནི་དེ་འདྲས་ཀྱི་ཆེ་མཐོང་ཕུལ་བྱས། གནང་ཡས་འདི་དྲང་བདེན་རྩ་བ་ཉིད་ནས་ཆགས་མ་སོང་། ཕྱག་ལས་གནང་སྟངས་འདི། འདི་གིས་ང་རང་ཚོ་མཐུན་སྒྲིལ་ལ་ཡིན་པ་ཡིན་ནའི་མ་འོངས་པ་གནོད་ས་རེད། འདི་ཡིན་དུས་པ་ལ་འདེམས་ཐོན་གྱི་སྲིད་སྐྱོང་གི་ཡིན་པ་ཡིན་ནའི་མ་འོངས་པ་ཕྱག་ལས་གནང་བའི་སྒང་ལ་སྤྱི་པ་རང་ལ་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་སོང་། འདི་དང་གཅིག་མཚུངས་ཀྱི་ད་ལྟ་དབུས་གཙང་ཡིན་པ་ཡིན་ནའི། ད་འདི་ཚར་བ་དང་དབུས་གཙང་གིས་བཏང་སོང་། ད་ད་རིང་རིང་ཟེར་ད་རིང་མདང་དགོང་རེ་གཅིག་ལ་དབུས་གཙང་གིས་བཏང་འདུག་དབུས་གཙང་རྒྱ་ཆེ་མི་མང་གི་ཚོ་ཡིན་པ་ཡིན་ནའི་འདི་སྒང་ལ་གསལ་བོ་དོ་སྣང་སྤྲད་མཁྱེན་དགོས་ཀྱི་རེད་བསམ་གི་འདུག་དབུས་གཙང་ཆོལ་ཁའི་མིང་ཅིག་འཁྱེར་བྱས་བཏང་གི་ཡོད་རེད་བ། དབུས་གཙང་ཆོལ་ཁ་ནང་ལ་གཟེངས་རྟགས་ད་ལྟ་བར་དུ་ག་ཚོད་སྤྲད་རེད། གཅིག་གཟིགས་དང་། དབུས་གཙང་ཆོལ་ཁའི་མིང་སྒང་ལ། གཟེངས་རྟགས་སྤྲད་མཁན་དེ་སུ་གིས་སྤྲད་ཀྱི་ཡོད་རེད། མགོ་ལ་དེ་གའི་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་བྱེད་དེ་ཚོ་གིས་བྱེད་ཀྱི་ཡོད་རེད་ལས་ཀ་དེ། གཟེངས་རྟགས་སུ་ལ་སྤྲད་ཀྱི་ཡོད་རེད། སྤྱི་འཐུས་ཟླ་བ་ཚེ་རིང་། སྤྱི་འཐུས་སྒེར་བདག་ཟླ་བ་ཚེ་རིང་། འགྲིག་གི་འདུག་འབྲོང་ཆུང་དངོས་གྲུབ། བཀའ་ཟུར་འབྲོང་ཆུང་དངོས་གྲུབ། ལས་མཚམས་བཞག་ནས་ཕེབས་པ་རེད། ཟླ་བ་གཉིས་གསུམ་མ་ཞིག་མེད་འདུག་ག་བཀའ་བློན་ནས་དགོངས་པ་ཞུས་ནས་ཕེབས་པ་རེད། ཡིན་པ་ཡིན་ནའི་དེ་ལ་གཟེངས་རྟགས་གནང་སྤྲད་རོགས། ད་ལྟ་དྭགས་པོ་བསོད་ནམས་ནོར་བུ། ཁྲིམས་ཞིབ་ཁང་ལ་སྤྱི་འཐུས་གྲོས་ཚོགས་ནས་འཕོ་འགྱུར་བཏང་བྱས་སོ་སོ་མར་འགྲོ་ཐག་གཅོད་བྱས་ངོས་ལེན་བྱས་ནས་མར་འགྲོ་བྱས་ཟླ་བ་གཉིས་རྗེས་ལ་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་རྒྱུ་ཅིག་ལ་ད་དབུས་གཙང་གི་གཟེངས་རྟགས་ཡིན་ཟེར་ནས་འགྲིག་གི་ཡོད་རེད། དེ་འདྲས་ཀྱི་གཟེངས་རྟགས་སྤྲད་ཀྱི་ཡོད་ཡིན་ན། སྐུ་ངོ་པད་མ་འབྱུང་གནས་ལ་གཟེངས་རྟགས་ག་ཅིག་སྤྲད་ཀྱི་ཡོད་མ་རེད་དེ་དྲི་བ་རེད་དེ་དབུས་གཙང་མི་མང་ཚོ་གི། དབུས་གཙང་མི་མང་ཚོ་གིས་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་འདི་དྲི་བ་ཡིན་ད། འོ་དུ་ག་དབུས་གཙང་པད་མ་འབྱུང་གནས་ལ་གཟེངས་རྟགས་མ་སྤྲད་འདི་མངའ་རིས་རེད་ཟེར་སྤྲད་ཀྱི་མེད་པ་ཡིན་ན། ཨ་ནི་འོ་དུ་སྐབས་ལ་ཨ་ནི་མངའ་རིས་དབུས་གཙང་ཁོངས་ལ་བྱས་གཟེངས་རྟགས་སྤྲད་དུས་མངའ་རིས་དབུས་གཙང་ཁོངས་ལ་མ་རེད་པས་ཟེར་འདི་དྲི་བ་ཡིན། འདི་ཡིན་དུས་མགོ་ལ་དེ་མཁན་ཚོ་གིས་འཁྲབ་སྟོན་འདི་འདྲས་འཁྲབ་བྱས། ཨ་ནི་ང་རང་ཚོའི་སྤྱི་ཚོགས་དེ་འཁྲུག་གི་འདུག་དབུས་གཙང་ནང་ལོགས་ཡིན་ནའི་དུམ་བུ་བཏང་ཡས། བོད་པ་ནང་ཁུལ་ཡིན་པ་ཡིན་ནའི་དུམ་བུ་འགྲོ་ཡས། གནས་སྟངས་འདུག་ཆགས་ཀྱི་ཡོད་རེད་བ། མགོ་ལ་དེ་མཁན་ཚོ་གིས་མིང་འདི་སྤྱི་པའི་མིང་ཅིག་གིས། ཨ་ནི་ལས་ཀ་བྱས་ཏེ་ཨ་ནི་སོ་སོ་གི་འདོད་པ་ཡོད་མེད་ལ་ལྟ་ནས་ལས་ཀ་བྱེད་བསྡད་པ་ཡིན་ན་ཨ་ནི་སོ་སོ་འདོད་པ་མེད་པ་དེ་ལ་རྩིས་མེད་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་གང་ལ་སྤྱི་པའི་ལས་ཀ་བྱེད་མཁན་ཅིག་ཡིན་ཚར་བའི་རྗེས་ལ་སྤྱི་པའི་མིང་ཅིག་འཁྱེར་ཚར་བའི་རྗེས་ལ་སོ་སོ་འདོད་པ་ཡོད་མེད་ལ་ལྟ་ཡ་ཡོད་མ་རེད། བྱེད་དགོས་ཀྱི་ཡོད་རེད། བྱེད་ཀྱི་ཡོད་པ་ཡིན་ན་གཟེངས་རྟགས་ཕུལ་གྱི་ཡོད་ན་ཆ་ཚང་ལ་ཕུལ་དགོས་ཀྱི་ཡོད་རེད། སྐུ་ངོ་པད་མ་འབྱུང་གནས་ཡིན་པ་ཡིན་ན་ལོ་30 35བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཡོད་རེད་བ། འདི་ལ་གཟེངས་རྟགས་ཕུལ་མི་དགོས་རྒྱུ་མཚན་ག་རེ་དབུས་གཙང་། ད་ལྟ་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི། ཨ་ནི་ད་ལྟའི་གི་སྐབས་15པའི་བཀའ་ཤག་ལྷན་རྒྱས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་དང་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་མི་དགོས་རྒྱུ་མཚན་ག་རེ། འདི་དངུལ་འདི་སྒེར་གྱི་སྦ་ཁུག་ནས་འགྲོ་སོང་བཏང་གི་ཡོད་རེད་པས། སྒེར་གྱི་སྦ་ཁུག་ནས་འགྲོ་སོང་བཏང་གི་ཡོད་ན་ཞུ་ཡས་གང་ཡང་མེད། ཡིན་པས་ནི་སྤྱི་པའི་དངུལ་བེད་སྤྱོད་བཏང་གི་ཡོད་ཡིན་ན། ཨ་ནི་བོད་མི་ས་ཡ་དྲུག་ལ་རྨ་ཁ་མེད་པའི་ཐོག་ནས་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ཚོ་གྲས་འདི་ཚོ་གིས་ང་ཚོ་ལ་ག་ལབ་དགོས་རེད། བོད་པ་ནང་ཁུལ་འཐོར་ཡས་དང་། ཆོལ་ཁ་ཅིག་ཡིན་པ་ཡིན་ནའི་ཆོལ་ཁ་ནང་ཁུལ་འཐོར་ཡས་འདི་མགོ་ནས་བཟོས་ཡོང་གི་ཡོད་རེད། དེ་ཡིན་དུས་སླད་ཕྱིན་ཆད་མ་འོངས་པ། སྤྱི་པའི་མིང་འཁྱེར་བྱས་ཡར་མགོ་ལ་བཞུགས་མཁན་ཡིན་པ་ཡིན་ན་སོ་སོ་གི་ལྟ་བ་དང་སོ་སོ་གི་དམིགས་ཡུལ་དེ་ཕར་ཟུར་ལ་བཞག་བྱས། དབུས་གཙང་ཆོལ་ཁའི་གི་མིང་ཅིག་འཁྱེར་གྱི་ཡོད་ན། དབུས་གཙང་ནང་ལོགས་ཀྱི་མི་མང་ཚང་མས་ཀྱི་གཞི་ལ་བཞག་པའི་ཐོག་ནས་སྙོབ་པའི་ཐོག་ནས་ལས་ཀ་བྱེད་དགོས་དང་། འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི། བོད་པ་གཅིག་གིས་ད་ང་རང་ཚོ་བཙན་བྱོལ་བོད་མི་ས་ཡ་དྲུག་གི་ད་སྲིད་སྐྱོང་ཡིན་བསམ་གྱི་ཡོད་ཡིན་ན། ཨ་ནི་འདི་ལས་སྤེལ་བའི་གི་ཕྱག་ལས་གནང་བྱས་འགྲོ་དགོས་ཀྱི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་མ་གཏོགས་སོ་སོ་གི་འདོད་པ་དང་ལྟ་ནས་ཨ་ནི་ལས་ཀ་རྐྱང་རྐྱང་བྱེད་འགྲོ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བོད་པ་འདི་དུམ་བུ་གས་རེད་དང་འཐོར་འགྲོ་ཡས་དང་། དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་འདེམས་ཐོན་སྲིད་སྐྱོང་གི་ལས་འགན་གཙོ་བོ་དེ་ང་རང་ཚོ་ཁ་ནས་མཐུན་སྒྲིལ་བཤད་ཡས་དེ་མ་རེད། དངོས་སུ་ལག་ལེན་ལ་མཐུན་སྒྲིལ་ཐོག་ནས་འགྲོ་ཐུབ་པའི་གི་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། ཁ་ནས་མཐུན་སྒྲིལ་བཤད་ནས་མཐུན་སྒྲིལ་ཡོང་ཡས་ཡོད་མ་རེད། མཐུན་སྒྲིལ་དེ་དོན་ལ་ལག་ལེན་སྒང་མཐུན་སྒྲིལ་འགྲོ་དགོས་རེད། བཀའ་ཤག་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ལེགས་འབུལ་ཞུས་དང་། དེ་མཐུན་སྒྲིལ་རེད། འདོད་པ་མེད་པ་ཡིན་ནའི། དགའ་གི་མེད་པ་ཡིན་པ་ཡིན་ནའི། ག་ལ་ནི། འཛིན་སྐྱོང་བོད་མི་ས་ཡ་དྲུག་གི་འགོ་ཁྲིད་ཅིག་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། བོད་མི་ས་ཡ་དྲུག་གི་འགོ་ཁྲིད་ཅིག་གིས་སྤྱོད་པ་སྟོན་ཡས་མ་རེད་བ། མགོ་ལ་སླེབས་དུས་ག་ལ་སྤྱོད་པ་སྟོན་ཡས་དེ་མ་རེད་བ། མགོ་ལ་སླེབས་བྱས། བོད་པ་ནང་ཁུལ་རུག་རུག་མཐུན་པོ་བཟོ་ཡས་དེ་འགན་ཆགས་ཀྱི་ཡོད་རེད་བ། དེ་འདྲའི་འགན་འཁྱེར་དགོས་ཀྱི་ན་ལས་ཀ་བྱས་ནས་འགན་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་ཁ་ནས་མཐུན་སྒྲིལ་བཤད་ནས་མཐུན་སྒྲིལ་ཡོང་ཡས་ཡོད་མ་རེད། དེ་ཡིན་དུས་འདི་ཚོ་གྲས་འདི་ཚོ་ང་རང་ཚོ་ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་འགྲོ་བྱེད་པ་ན་ད་ཟླ་བ་ཁ་ཤས་ཟླ་བ་ལྔ་དྲུག་ཅིག་མ་གཞི་འགྲོ་གི་ཡོད་མ་རེད། ད་ལོ་ལྔ་འདུག་ཕྱག་ལས་གནང་དགོས་ཀྱི་ཡོད་རེད། ད་ལྟའི་འགོ་བཙུགས་དུས་ནས་ཨ་ནི་འདི་ཚོ་གྲས་འདི་ང་རང་ཚོ་གིས་ཅིག་ཞུ་ཐུབ་པ་ཡིན་པ་ཡིན་ན་མ་འོངས་པ་གི་དགོངས་པ་བཞེས་སྟངས་ལ་ཡིན་པ་ཡིན་ན་དེ་འདི་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་སོ་སོ་ངོས་ནས་ཡིན་པ་ཡིན་ནའི་བསམ་པ་རྣམ་དག་གི་ཐོག་ནས་བཤད་ཀྱི་ཡོད། སྤྱི་པའི་མིང་ཅིག་འཁྱེར་ཚར་བའི་རྗེས་སྤྱི་པ་རང་ལ་བསམ་བློ་བཏང་དགོས་རེད་མ་གཏོགས་ངའི་ལྟ་བ་དང་ངའི་ཆོལ་ཁ་དང་ ངས་ང་རྒྱབ་སྐྱོར་བྱེད་ས་དང་འདི་འདྲའི་བསམ་བློ་བཏང་བ་ཡིན་པ་ཡིན་ན། ང་རང་ཚོ་མཐུན་སྒྲིལ་དུས་ནམ་ཡང་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་གིས་སོ་སོ་གི་རྒྱབ་སྐྱོར་བྱེད་མཁན་ལ་མ་ལྟ་བ་ཅིག་སོ་སོ་ལ་ཁ་གཏད་འདི་ལ་བསམ་བློ་མང་ང་བཏང་ལས་ཀ་བྱེད་དགོས་ཀྱི་རེད། དངོས་གནས་བྱས་ན་འགན་མང་ང་འཁྱེར་དགོས་ཀྱི་རེད། སོ་སོ་ལ་ཁ་གཏད་ཀྱི་མི་འདི་ཚོ་གི་དམིགས་ཡུལ་ཐུག་འདི་དང་། ཁོང་ཚོ་གི་བསམ་བློ་དང་མཐུན་པའི་ཐོག་ནས་ལས་ཀ་མང་ང་བྱེད་ཐུབ་པ་ཡིན་ན་ང་ཚོ་མཐུན་སྒྲིལ་འདི་ཡོང་གི་རེད། སོ་སོ་གི་ཁ་གཏད་ཕྱོགས་ལ་ཡ་མེད་ལ་ཀྱག་ཀྱག་འགྲོ་བྱེད། ཨ་ནི་ཚུར་ཕྱོགས་ཕྱོགས་དེ་སོ་སོ་གི་དགའ་ས་དང་ཉེ་ས་ལ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་ང་ཚོ་མཐུན་སྒྲིལ་དུས་ནམ་ཡང་ཡོང་ཡ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གི་དགྲ་རྒྱ་མི་ལ་ཤེས་ཀྱི་ཡོད་རེད་བ། ང་ཚོ་རྒྱ་མི་མཉམ་དུ་སོ་སོ་དགྲ་རེད། དགྲ་ལ་དགྲ་བརྩི་གི་ཡོད་མ་རེད་ཟེར་ནས་ཤེས་ཀྱི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས། འདི་ལ་ང་རང་ཚོ་མཐུན་སྒྲིལ་བྱས་ནས་ཉེ་བོ་བཟོ་དགོས་ཀྱི་རེད། འདི་ཤེས་ཀྱི་ཡོད་རེད། ཁོང་ཚོ་གི་གནས་ཚུལ་ཤེས་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཀ་དེ་དེ་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི། འདེམས་ཐོན་སྲིད་སྐྱོང་གིས་འདི་ཚོ་སྤྲད་དེ་ངེས་པར་དུ་འགན་འཁྱེར་དགོས་ཀྱི་འདུག་བསམ་གྱི་འདུག་འདི་གཅིག་རེད། གཉིས་པ་དེ། ད་ད་ལྟ་ཁོ་རང་ཚོ་གིས་དུས་རྟག་ཏུ་གོང་ས་མཆོག་གི་དགོངས་པ་དང་སྒྲུབ་མཁན་ཟེར་ན་འདེམས་ཐོན་སྲིད་སྐྱོང་གིས་གསུངས་ཡོད་རེད། དྲང་པོ་བཤད་ན། སོ་སོ་འདྲ་བོ་ཡིན་ན་ད་ལས་བྱེད་ཟུར་པ། ཆ་ཚང་ལ་ད་ཞུ་གི་མེད་ད། དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཕྱག་ལས་གནང་མཁན་ལས་བྱེད་ཟུར་པ་མང་པོ་ཡོད་རེད། ཡིན་པ་ཡིན་ན་ད་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་དུས་ཡོང་བྱས། ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ད་ལྟའི་གི་ཕྱག་ལས་གནང་བཞིན་པའི་གི་ད་གནད་ཡོད་མི་སྣ་དེ་ཚོ་རིགས་གཅིག་གིས་རྒྱལ་བ་རིན་པོ་ཆེ་མཚན་འདི་བེད་སྤྱོད་མང་པོ་ཅིག་བཏང་བྱས་དུས་ཡུན་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མ་མཐུན་པའི་ལས་ཀ་བྱེད་ཀྱི་ཡོད་པ་དེ་ད་ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་དོ། འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི་དངོས་གནས་ཐུགས་རྗེ་ལེགས་འབུལ་ཕུལ་སྟངས་འདི་དབྱེ་བ་གཅིག་བྱས། དམངས་གཙོ་ཀ་བ་གསུམ་ནས་ཀ་བ་གཅིག་ལ་མ་གཏོགས་ཐུགས་རྗེ་ལེགས་འབུལ་ཕུལ་ཡོད་མ་རེད། ཡར་ཞུ་ཡས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་བྱས་ནས་ད་སོ་སོ་གི་མ་ནོར་བ་མ་གཏོགས་དེ་བྱེད་ཀྱི་ཡིན་ཟེར་ནས་ཡར་ཞུས་སོང་། དེ་འདྲ་ཞུ་ཐུབ་ས་མ་རེད། ང་ཡིན་ན། སོ་སོ་གི་ལས་ཀ་བྱེད་སྟངས་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ལ་དབྱེ་བ་ཡོད་རེད་པས། བོད་མི་རིགས་ལ་དམངས་གཙོ་ཀ་བ་གསུམ་ལ་དབྱེ་བ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ག་རེ། ང་རང་ཚོ་མཐུན་སྒྲིལ་བྱེད་དགོས་རེད། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ན་བཀའ་སློབ་ངོ་མ་འདི་རེད་ད། ད་འདི་ཡོང་དགོས་ཀྱི་ཡོད་ན། སོ་སོ་གི་སྐབས་15བཀའ་ཤག་ལ་སྣང་བ་འགྲོ་གི་མེད་པ་ཡིན་ནའི་ཁོ་རང་ཚོ་ཕྱག་ལས་གནང་བ་དེ་ལ་ད་ཐུགས་རྗེ་ཆེ་ལབ་དགོས་ཀྱི་རེད། ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་རྒྱུན་ལས་གསར་རྙིང་བར་དུ་ལ་སྣང་བ་འགྲོ་མ་འགྲོ་ཡོང་གི་རེད་དེ། ཡིན་པ་ཡིན་ནའི་འདི་ཚོ་སྐབས་ལ་ཐུགས་རྗེ་ལེགས་འབུལ་དང་ཞལ་ལག་བཏང་ཡས་དང་འདི་ཚོ་བྱེད་ཀྱི་ཡོད་རེད་བ། འདི་ཚོ་གང་ར་བཟང་སྤྱོད་རེད་བ། རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་བཀའ་སློབ་བཟང་སྤྱོད་ཀྱི་བྱེད་དགོས་རེད་ཟེར་ནས་བཀའ་སློབ་ཕེབས་ཀྱི་ཡོད་རེད་བ། ད་ཕྱག་ལས་གནང་སྟངས་འདི་ད་ལྟའི་མི་མང་ལ་སར་པ་རའི་སི་ཡིན་ན་ཅིག་རེད། སར་པ་རའི་སི་སྤྲད་སྟངས་འདུག་སྤྲད་དགོས་རེད། སར་པ་རའི་སི་འདི་ལ་ཧང་སང་མ་སོང་། མི་ཁོ་རང་གི་གཤིས་ཀ་འདི་མ་ཞིག་མེད་ན་གལ་ཧང་སང་མ་ཡིན་ནས་གོང་ས་མཆོག་གི་མདུན་ལ་ཨ་ནི་ད་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། བཀའ་སློབ་ལམ་སྟོན་སྒང་ལ་ཤར་བསྐྱོད་ཕེབས་ཀྱི་ཡིན་གསུང་ངེས་འདི་སར་པ་རའི་སི་ཆགས། སར་པ་རའི་སི་ངོ་མ་འདི་འདི་ཆགས་སོང་ཞུ་ཡ་ཡིན། ལས་ཀ་བྱེད་སྟངས་འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་འགལ་ཟླ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དུས་ཨ་ནི་བཀའ་སློབ་ལམ་སྟོན་ག་རེ་ཡིན་ན་བཀའ་གཞི་བཟུང་སྒྲུབ་ཀྱི་ཡིན་གསུང་ངེས་འདི། དངོས་གནས་ད་རྒྱལ་བ་རིན་པོ་ཆེ་དབུ་སྐོར་བཏང་རྒྱུ་ནང་བཞིན་བྱས། སོ་སོ་ཡིན་ན་དབུ་སྐོར་བཏང་བ་མ་ཟད་ད་དུང་བཀའ་སྒྲུབ་སྟངས་འདི་ག་འདྲས་སྒྲུབ་ཀྱི་ཟེར་ནས་གསུངས་སུ་ཞུ་བ་ཡིན་ན། ང་རང་གིས་མ་ཤེས་པ་དང་མ་འཇོན་པ་ཡིན་ན་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཟེར། ད་ཁོ་རང་གི་བྱེད་སྐྱོ་དེ་ཚོ་ར་རྒྱལ་བ་རིན་པོ་ཆེ་བཀའ་ཡིན་པ་བྱས། ཨ་ནི་རྐང་བཙུགས་ནས་བྱེད་སྐྱོ་དེ་ཚོ་ཚང་མ་ད་མ་ཤེས་པ་དང་མ་འགྲུབ་པ་རེད་ལབ་ན་ལབ་ད་གི་མ་རེད་བ། ཁྲིམས་འགལ་གྱི་ཁྲིམས་ཞིབ་པ་ལ་ཨ་ནི་ད་ལྟ་འདི་ཞལ་ལག་ཕུལ་ཡས་འདི་དང་ཨ་ནི་བཀའ་ཤག་ལ་མ་ཕུལ་ཡས་འདི་ད་མ་ཤེས་པ་དང་ཨ་ནི་ཧ་མ་གོ་བ་རེད་ལབ་ན་གང་ལ་གཡུག་བཞག་ན་འགྲིག་གི་མ་རེད་བ། དེ་ཡིན་དུས་ག་ལ་འདི་ཚོ་གི་ཁོ་རང་གི་ཡར་ཞུ་སྟངས་འདི་ཡིན་པ་ནས་སོ་སོ་གི་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་ཡོད་པ་ནང་བཞིན་ཅིག་སོ་སོ་ངོས་ནས་མཐོང་མ་སོང་། དྲང་པོ་བཤད་འདི་ཚོ་གྲས་འདི་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་པ་དེ། ད་ལྟའི་གི་ཁྲིམས་ཞིབ་པ་ཆེ་ཟུར་པ་ད་ཟུར་པ་རེད་བ། ཁོ་རང་དྭགས་པོ་བསོད་ནམས་ནོར་བུ་ཁོ་རང་། ཁོ་རང་ཟླ་བ་གཉིས་རྗེས་ལ་སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་ཚར་ནས་མར་འགྲོ་བྱས་ཟླ་བ་གཉིས་རྗེས་ནས་ཡར་སླེབས་རོགས་ད། ཁྲིམས་ཁང་བཙན་འཛུལ་བྱེད་རོགས། བཙན་འཛུལ་བྱེད་པ་ནི་བྱས་འབྲེལ་ད་ལྟ་འབྲེལ་ཡོད་ཆགས་རེད་ཟེར་འདི་དུས་ཚོད་མ་ཚང་བར་དུ་ར། གསར་འགྱུར་བརྒྱུད་ལམ་གཅིག་གི་ནང་ཐོན་ཡོད་མ་རེད་ད། གསར་འགྱུར་བརྒྱུད་ལམ་གཅིག་གི་ནང་ལ། ཁ་ཆེམས་ཐོན་ཡོད་མ་རེད། སོ་སོ་ལ་གནོང་ཡོད་ད་ད་འདི། ཐོན་ཐུབ་ཀྱི་ཡོད་མ་རེད། མི་མང་གིས་དྲི་བ་བཏང་གི་རེད་བསམ། ལན་ཡོད་མ་རེད། ག་ལ་སོ་སོ་གི་ཁྲིམས་འགལ་བྱེད་ཚར་བ། ཉམས་པ་སླར་གསོ་གི་ངོས་ནས་ཡིན་པ་ཡིན་ན་ཁྲིམས་ཞིབ་ཁང་ལ་འགྲོ་བྱས། སྐད་ཆ་བཤད་ཀྱི་གོ་སྐབས་སྤྲད་ད་ལ་ནི་ཚར་མང་པོ་ལབ་པ་རེད་དེ་མི་བདུན་ཐུག་ཅིག་སྐད་ཆ་བཤད་བྱུང་ཡོད་མ་རེད། གོ་སྐབས་སྤྲད་ཡོད་མ་རེད། དེ་འདྲའི་གནས་སྟངས་རེད། ད་ཁ་སང་བགྲེས་ཡོལ་ཐོན་ཚར་རྗེས་ལ་རེ་ཌིའོ་ཧྥི་རི་ཨེ་ཤ་ཡ་ལ་ད་ཁོ་རང་གི་བཅར་འདྲི་དང་ལེན་བྱེད་ཚུལ་ཐོན་འདུག་བ། ཁ་ཅིག་ག་ཐོན་གི་ཡོད། དངོས་གནས་བྱས་ན། ཐོན་དགོས་ཀྱི་ཡོད་ན་དཀའ་ངལ་འཕྲད་བསྡད་ཡོད་སྐབས་ལ་ཐོན་དགོས་ཀྱི་རེད། ཐོན་མ་སོང་བ། གསལ་བཤད་བྱས་ཡོད་ན་གསལ་བཤད་བྱེད་དང་། རེ་ཌིའོ་ཧྥི་རི་ཨེ་ཤ་ཡ་དང་དེ་ཚོ་ལ། ཐོན་ཡས་མི་འདུག་བ། མར་ཟླ་བ་གཉིས་རྗེས་ནས་ཡར་ཡོང་ཡས་དེ་གསལ་བཤད་ཅི་ཡང་བྱེད་མ་སོང་བ། ད་ད་ལྟ་བགྲེས་ཡོལ་ཐོན་ཚར་རྗེས་ལ་ད་རེ་ཌིའོ་ཧྥི་རི་ཨེ་ཤ་ཡ་ལ་སྐད་ཆ་ག་རེ་བཤད། ཧང་སང་ངེ་ཐབས་སྐྱོ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་གི་ད་ག་ལབ་རེད། མགོ་ལ་དེ་གིན་འདི་གི་གནད་ཡོད་མི་སྣ་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་ཚོད་སྒྲུབ་ཀྱི་ཡོད་ས་རེད། འདི་ནས་ཚོད་དཔག་ཐིག་ཁོ་རང་གིས་ག་རེ་གསུངས་སོང་། ད་ལྟ་བར་དུ་སོ་སོ་གི་ཞབས་ཕྱི་ཞུ་རྒྱུ་ནང་ལ་འགྱོད་པ་ཡོད་པ་ཅི་ཡང་བྱུང་མ་སོང་གསུངས་པ་རེད། ད་ཁོ་འགྱོད་པ་རྩ་བ་ནས་མེད། ད་ནི་གྲོས་ཚོགས་ཚུགས་མ་ཐུབ་པའི་བོད་གཞུང་མགོ་ལུག་མགོ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མེད་དེ་གནས་སྟངས་ཆགས་ཡ་དེ་ཁྲིམས་ཞིབ་པའི་གནས་སྟངས་གནད་དོན་ཆགས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ན་ར་ཁོང་ཚོ་འགྱོད་པ་ཡོད་མ་རེད། ཁོང་ཚོ་གི་དམིགས་ཡུལ་འདི་ཡིན་ལབ་ཀྱི་ཡོད་རེད། ད་རྡོག་རྡོག་ཧང་སང་ངེ་ཐབས་སྐྱོ་བོ་རེད་ད། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དཀྲུགས་རོགས་ད། འགྱོད་པ་ཆེ་ཤོས་འདི་སྐྱེ་དགོས་ཀྱི་རོགས། ད་ལྟ་བར་དུ་བྱུང་མ་མྱོང་ངས། སྒྲིག་འཛུགས་ཁོ་རང་སྦོ་ལུག་ཡས་ཀྱི་གནས་སྟངས་ཆགས་ཡོད་རེད་ད་ཁོ་རང་སྐབས་ལ། དེ་འདྲས་ཀྱི་སྦོ་ལུག་ཡས་ཀྱི་སྒྲིག་འཛུགས་སྦོ་ལུག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་འཁྲུགས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ཁོ་རང་ལས་ཀ་བྱེད་རྒྱུ་དེ་ལ་འགྱོད་པ་གང་ཡང་ཅིག་མེད་ཟེར་ལབ་ཡོད་རེད། དེ་ལས་དོ་ད་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་ཚོད་ཞིག་བསྒྲུབས་ཡོད་ས་རེད་ད། ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ད་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མེད་དེ་སོ་སོ་ངོས་ནས་ལྷག་བསམ་རྣམ་དག་བྱས་ཡོད་ན་ངས་ལྷག་བསམ་རྣམ་དག་བྱས་ཡིན། རོ། རྒྱལ་བ་རིན་པོ་ཆེ་ཐུགས་འཁྲུགས་མཁན་དེ་བློ་ཕམ་ཡོད། ཡིན་པ་ཡིན་ནའི་ང་རང་ངོས་ནས་ལྷག་བསམ་རྣམ་དག་བྱས་ཟིན། ངས་ནོར་འཁྲུལ་གང་ཡང་མེད་ཤེས་དགོས་རེད། གནས་ཚུལ་འདི་འདྲའི་ཆེན་པོ་ལྷག་འདུག་སྒྲིག་འཛུགས་སྒོ་རྒྱག་ཡའི་གནས་སྟངས་ཆགས་འདུག་ཡིན་པ་ཡིན་ནའི་ཁོ་རང་གི་ལོ་རྒྱུས་ནང་ལོགས་ལ། ཨ་ནི་ད་ལྟ་བར་དུ་འགྱོད་པ་སྐྱེ་དགོས་ཡས་ཀྱི་གནས་སྟངས་དེ་འདྲ་གང་ཡང་བྱུང་མ་སོང་། བྱུང་མེད་དེ་འདྲ་གསུངས་སོང་བ། འདི་ལབ་དུས་ཙམ་པ་ལ་ཁོ་རང་ཚོ་གི་མགོ་ལ་ཞུགས་མཁན་དེ་འདི་སྲིད་སྐྱོང་ཡིན་ན་རེད། དྭགས་པོ་བསོད་ནམས་ནོར་བུ་ཡིན་ན་རེད། ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་མེད་ཐག་ཆོད་རེད་དོ། དགོངས་པ་སྒྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འཁྲུགས་པ་འདི་ལ་སོ་སོ་ལ་བློ་འཚབ་དང་དངངས་འཚབ་དང་འགྱོད་པ་དང་དེ་འདྲ་ཡོང་གི་རེད་བ། གང་ལབ་ན་ཁོ་རང་སྐབས་ལ་འཁྲུགས་ཡོད་རེད། ཁོ་རང་སྐབས་ལ་གཙང་མ་གཙང་རྐྱང་འདྲ་བོ་ཆགས་ཡོད་པ་ཡིན་ན་ང་འགྱོད་པ་ཁག་པོ་ཅིག་མེད། བཀྲ་ཤིས་ལོ་ལེགས་ཅན་བྱུང་སོང་ལབ་ཡ་ར། ད་ལྟ་ཁོ་རང་སྐབས་ལ་རྙོག་དྲ་ལུང་པ་གང་ད་ལྟ་ཡི་ཐག་ཆོད་དུ་མེད་ཨ། ད་ལྟའི་གྲོས་ཆོད་ཨང་39། ད་ལྟའི་གནས་དེ་ཡོད་རོ། དེ་འདྲའི་གནས་ཀྱིན་གནས་ཀྱིན་ལ་ད་ཁོ་འགྱོད་པ་མེད། ད་ལྟ་བར་དུ་བྱས་ཏེ། དེ་འདྲའི་གསུང་དུས་ཙམ་པ་ལ་དངོས་གནས་ཁོ་རང་། རྡ་རམ་ས་ལ་ལ་བཞུགས་མཁན་མགོ་གི། བཞུགས་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་བཟོས་མེད་དང་རྒྱལ་བ་རིན་པོ་ཆེ་དགོངས་པ་ག་ཚོད་སྒྲུབ་ཀྱི་ཡོད་མེད་དེ་འདི་ནས་ང་རང་ཚོ་མི་མང་ཚོས་ཚོད་དཔག་ཐིག་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ། དྲ་རྒྱ་ཁག་ལ་ཁྱོན་ཐོན་མེད་ད། གཅིག་ཐོན་ཚར་བའི་རྗེས་ལ། ཨ་ནི། དེ་འདྲའི་གསུང་ཡོང་དུས་ཙམ་པ་ལ་ཧང་འགྲོ་སང་ཏན་ཏན། དེ་འདུག་ང་རང་ཚོ་འདི་ཚོའི་གྲས་འདི་ཚོ་ང་རང་ཚོ་མི་མང་ཚོ་གིས་དངོས་གནས་མཁྱེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ། ད་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི། དངོས་གནས་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་བསམ་གྱི་འདུག་གཅིག་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི། གཅིག་ཁོ་རང་གིས་གསུངས་པ་ནང་བཞིན་ཁ་ནས་གསུང་གི་འདུག་བ། སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་དྲང་པོ་དྲང་བཞག་གསུང་གི་ཡོད་རེད་བ། ཨ་ནི་ཕྱག་ལས་དྲང་པོ་དྲང་བཞག་གནང་ལ་ཁ་ནས་དྲང་པོ་དྲང་བཞག་ཟེར་མ་གསུངས་བྱས་རོགས། ཕྱག་ལས་དྲང་པོ་གནང་དང་མི་གིས་མཐོང་གི་རེད་བ། ཁ་ནས་དྲང་པོ་དྲང་བཞག་གསུངས་རོགས། ཕྱག་ལས་དེ་ཨ་ནི། ཅིག་གང་ལ་དྲང་པོ་མེད་པ་ཅིག་གནང་བསྡད་པ་ཡིན་པ་ཡིན་ན། འདི་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་འཁྲུག་གི་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་དྲ་རྒྱ་ནས་ཐོན་དགོས་འཁེལ་གྱི་ཡོད་རེད། ང་ཚོ་དྲ་རྒྱ་དེ་ཐོན་ཡས་དེ་ག་འདྲ་ནས་ཐོན་གྱི་ཡོད་མ་རེད། ད་དེ་སྔ་དང་མ་འདྲ་བའི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཁྱད་མཚར་ཅིག་ཆགས་བསྡད་ཡོད་རེད། ཁྲིམས་ཀྱི་དབང་སྒྱུར་སྒང་ལ་མ་འགྲོ་བ་ཅིག་གང་ཟག་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་གནས་སྟངས་ཅིག་ཆགས་ཡོང་དུས། ད་ང་ཚོ་མ་ཐོན་རང་ཐོན་འཁེལ་དགོས་རེད་ད། ག་འདྲ་ཐོན་གྱི་ཡོད་མ་རེད། དེ་ཡིན་དུས་མང་པོ་ཅིག་གིས་མཆན་བྲིས་མཁན་ནང་ལས་མང་པོ་ཅིག་གིས་བྲིས་ཀྱི་འདུག་ང་ལ་མཆན་བྲིས་མཁན་དེ་འདྲ་ཡོང་གི་འདུག་ཅིག་ག་ལབ་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ཁ་སང་ཉེ་ཆར་གནང་བའི་བཀའ་སློབ་དེ་ཚོ་དུམ་བུ་གཅིག་དེ་རྟགས་ཅིག་བརྒྱབ་ཨ་ནི་བཏང་འོང་ངེས་བྱོས། བཀའ་སློབ་གང་མང་དེ་ཚོ་གོང་ས་མཆོག་བཀའ་སློབ་མིན་པ་ནང་བཞིན། ཁྲིམས་དང་མཐུན་པའི་བྱས་ནས་འགྲོ་བ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་མེད་རེད། གསུང་ངེས་འདི་རྟགས་རྒྱག་ཡག་མ་རེད་ད། ཨ་ནི་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་ཡོད་རེད་ལབ་ནས་གོང་ས་མཆོག་གིས་གསུངས་བཅའ་ཁྲིམས་ལ་ ལ་གོ་བ་ལེན་ཞན་ཆ་ཡོད་པ་ཡིན་ན་འདི་ལ་བསྐྱར་བཅོས་བྱས་ཡོད་རེད་ལབ་དེ་རྟགས་རྒྱག་ཡོད་མ་རེད་ད། རྟགས་ག་རེ་རྒྱག་ཡོད་རེད། ཨ་ནི་གལ་སྲིད་བཅའ་ཁྲིམས་འདི་ལ་གོ་བ་ལེན་སྟངས་ལ་དཀའ་ངལ་ཡོད་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འདི་ལ་རྟགས་རྒྱག་བཏང་ཡོད། རྟགས་རྒྱག་བཏང་ན་འགྲིག་གི་ཡོད་རེད། དེ་འདྲའི་གི་རྟགས་རྒྱག་པ་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡོད་ན་མེད་ན་དེ་ཁྲིམས་དཔོན་གསུམ་དེ་རེད་བ། ཁྲིམས་དཔོན་གསུམ་དེ་གི་ཁོ་རང་ཚོ་གི་གྲོས་ཆོད་བཞག་ཚར་བའི་རྗེས་ལ་ཁོ་རང་ཚོ་ཁ་ནས་ག་རེ་བཤད་འགྲོ། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས་མར་འགྲོ་གི་ཡོད་ཟེར་འགྲོ་སོང་བ་དེ་ནི། ད་དེ། བཅའ་ཁྲིམས་ནང་ལ་དཀའ་ངལ་ཡོད་ན། འདི་འགྲེལ་བཤད་རྒྱག་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་ཟེར་ནས་གོང་ས་མཆོག་གིས་བཀའ་སློབ་ཕེབས་ཡོད་རེད། བཀའ་སློབ་ཕེབས་པ་ནང་བཞིན་ཁོ་རང་ཚོ་གིས་འགྲེལ་བཤད་བརྒྱབ་ནས་འགྲོ་རེད་བཅའ་ཁྲིམས། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས། ཨ་ནི་ད་ནས་འགྲོ་གི་ཡིན། གསར་འགོད་གསལ་བསྒྲགས་དེ་བྱས་ལ་འགྲོ་གི་ཡིན་ཟེར། ལས་ཀ་ནས་བཤོལ་བ་ཡིན་ཟེར་ཕེབས་ཚར་བ་རེད། འདི་རེད་ད། ཁྲིམས་དང་མཐུན་པའི་ཐོག་ནས། གོང་ས་མཆོག་གི་བཀའ་སློབ་དང་པོ་དེ་ཁྲིམས་དང་མཐུན་པའི་འགྲོ་ན་དཀའ་ངལ་མེད་རེད་ལབ་འདི་རེད། ད་ད་ག་རང་ག་དེ་ན་དཀའ་ངལ་ཡོད་མ་རེད། དེ་ཡོད་མ་རེད་བ། རང་ཅག་ཡར་སླེབས་རེད་བ། དཀའ་ངལ་འདི་རེད་ད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་སྐུ་མདུན་བཀའ་སློབ་ཡིན་པ་ཡིན་ནའི་ཅིག་ག་ལབ་དགོས་རེད། སོ་སོ་ལ་གོ་ཡས་འདི་གཅིག་པུ་མ་ཉར་བྱས། བཀའ་སློབ་ཤོག་གུ་གཉིས་མ་ཞིག་མི་འདུག་བ། ད་འདི་མང་པོ་རིང་པོ་ཞེ་པོ་ཅིག་ཡོད་ན་གནས་ཚུལ་ཁག་ཁག་རེད་བ། ཤོག་གུ་གཉིས་འདི་ཆ་ཚང་ཅིག་མར་ལྟ་ན། ལྟ་དང་འདི་གི་ནང་དོན་ག་རེ་རེད་ཤག་དང་པོ་དེ་ལ་གསུངས་འདུག་ཁྲིམས་དང་མཐུན་པའི་ཕྱིར་འགྲོ་ཡོད་ན་ད་ལྟའི་དཀའ་ངལ་འདི་ཡོང་ངེས་ཡོད་མ་རེད་ཟེར་ནས་གསུངས་འདུག་ད་ག་རང་རེད། རིགས་གཅིག་གིས་ག་རེ་བེད་སྤྱོད་བཏང་གི་ཡོད་རེད་ད། ད་ནི་གྲོས་ཚོགས་འདི་ཨ་ནི་ཚུགས་ཐུབ་ཡས་འདི། ཨ་ནི་བར་བརྒལ་ཚོགས་གཙོ་ཙམ་དམ་འབུལ་ཞུས་ནས་གྲོས་ཚོགས་ཚོགས་ཐུབ་རེད། ད་ཁོང་ཚོ་ཁྲིམས་མཐུན་རེད། ཨ་ནི་ལས་ཀ་གྲོས་ཚོགས་ཚུགས་ཡས་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་ནས་ཁོ་རང་ཚོ་གིས་འདི་གནང་བ་རེད་མ་གཏོགས་ཁོང་ཚོ་གིས་ཁྲིམས་ཞིབ་པ་གསུམ་འདི་ལ་ངོས་ལེན་ཡོད་པའི་ཐོག་ནས་དམ་བཅའ་ཕུལ་རྒྱུ་མ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་པའི་ཐོག་ནས་འདི་མཁྱེན་དགོས་རེད་བསམ་གྱི་ཡོད་རེད། ད་གྲོས་ཚོགས་མ་ཚུགས་ནས་ཐག་གཅོད་ཡོང་ཡས་མེད་རེད། དངོས་གནས་བྱས་ན་ང་རང་ཚོ་ཚང་མས་ཀྱིས་མཁྱེན་དགོས་ཡས་ལ། གྲོས་ཚོགས་དེ་གོང་ས་མཆོག་གི་བཀའ་སློབ་གཞི་ལ་བཞག་གི་ཡོད་པ་ཡིན་ན་གྲོས་ཚོགས་ཚུགས་བྱས། ད་གྲོས་ཆོད་ཨང་39་དེ་ནུས་མེད་བཏང་དགོས་ཀྱི་ཡོད་ན་བཏང་། ཨ་ནི་ཡང་འདི་ནུས་མེད་བཏང་གི་མེད་པ་ཡིན་ན་ལག་བསྟར་བྱེད་འགྲོ་ཡས་དེ་ད་ཁྲིམས་དང་མཐུན་པ་བཟོ་དགོས་ཀྱི་ཡོད་རེད་དེ། ཡིན་ན་བཟོས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་ཚར་རེད། ད་ག་རང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་བཀའ་ཁོ་ག་གི་ཁྲིམས་དང་མཐུན་པའི་ཕྱིར་འགྲོ་དགོས་ཀྱི་རེད་ཟེར། གྲོས་ཚོགས་ཚུགས་དགོས་རེད་ལ་ག་ལ་གྲོས་ཚོགས་དེ་རེད་ད། གྲོས་ཚོགས་ཚུགས་ནི་ཨ་ནི་ཁྲིམས་དང་མཐུན་པ་བཟོས་དང་། བཟོས་དེ་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད་བ། གྲོས་ཚོགས་ཚུགས་ཀྱི་ཡོད་རེད། གྲོས་ཚོགས་ཚུགས་ཡས་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བཀའ་སློབ་གཞི་བཞག་གྲོས་ཚོགས་ཚུགས་རེད། ད་འདི་བཀའ་སློབ་གཞི་བཞག་གྲོས་ཚོགས་ཚུགས་ཀྱི་ཡོད་ཡིན་ན། ད་གྲོས་ཚོགས་ཚུགས་པ་ནང་བཞིན་གྱི་ད་ཁྲིམས་དང་མཐུན་པ་བཟོ་བའི་དབང་ཚད་དེ་གྲོས་ཚོགས་ཡོད་རེད། དེ་སྔ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་འདུག་ང་ཚོ་གི་བཅའ་ཁྲིམས་འདི་གྲོས་ཚོགས་དབུ་ལ་བཞག་པའི་བཅའ་ཁྲིམས་རེད། 2018་ལ་བཀའ་སློབ་གནང་འདུག་རྒྱལ་ཡོངས་མང་གཙོ་ཚོགས་པའི་གི་དེ་མཛད་སྒོ་ཅིག་ལ། དེའི་ནང་གསལ་བོ་ག་རེ་ཞིག་གསུངས་འདུག་དེའི་ནང་གསལ་བོ་ག་རེ་གསུངས་ཡོད་ལབ་ན། འཛིན་སྐྱོང་དེ་ལག་བསྟར་བྱས་ནས་འགྲོ་མཁན་དེ་རེད། ཁྲིམས་ལག་བསྟར་བྱས་ནས། ཨ་ནི་ད་ལྟ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་གྲོས་ཚོགས་དེ་ཁྲིམས་བཟོ་མཁན་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་ཐག་བཅད་མཁན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི། གྲོས་ཚོགས་འཛིན་སྐྱོང་གི་སྤེལ་ཡས་ཀྱི་སྐུ་དབང་དེ་གྲོས་ཚོགས་ལ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་དེ་གྲོས་ཚོགས་ཡོད་རེད། དེ་ཡིན་དུས་ང་ཚོ་གི་གྲོས་ཚོགས་དེ་ང་རང་གི་དམངས་གཙོ་དེ་གྲོས་ཚོགས་དབུ་ལ་བཞག་པའི་བཅའ་ཁྲིམས་དེ་གྲོས་ཚོགས་དབུ་ལ་བཞག་པའི་དམངས་གཙོ་རེད། ཤེས་ཀྱི་འདུག་ཟམ་གདོང་རིན་པོ་ཆེ་གིས་གསལ་བོ་དཔེ་ད་དེ་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གིས་གཙང་མ་གཙང་རྐྱང་གསུངས་ཡོད་རེད། འདི་བཀའ་སློབ་འདི་ཆ་བཞག་མཁན་མི་འདུག་ག་ལ་གོ་གི་ཡོད་ས་མ་རེད་བ། ཁོ་རང་ཚོ་ལ། ད་ལྟའི་གི་སྐུ་ངོ་པད་མ་འབྱུང་གནས་ཀྱི་ཡིན་པ་ཡིན་ནའི་བཀའ་སློབ་འདི་ལ་གཞི་ལ་བཞག་པའི་ཐོག་ནས་འགྲོ་ཡིན་ཙང་། ཨ་ནི་ཁ་སང་ཉེ་ཆར་Voice of Tibet ལ་ཟམ་གདོང་རིན་པོ་ཆེ་གིས་གཞན་པ་ཅིག་གསུང་དུས་ཙམ་པ་ལ་ཨ་ནི་མི་དྲན་པ་ཐོར་རེད། ཨ་ནི་འདི་ཟམ་གདོང་རིན་པོ་ཆེ་གི་ཤོག་འདི་རེད་བ། སར་པ་རའི་ཛི་འདི། ད་ཁ་སང་དྭགས་པོ་བསོད་ནམས་ནོར་བུ་ལ་འདི་ཨ་ནི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་སར་པ་རའི་ཛི་འདི་རེད་བ། དེ་འདུག་ང་རང་ཚོ་མི་མང་ལ་གོ་ཡས་འདི་སར་པ་རའི་ཛི་གས་མ་རེད། ང་ཚོ་ལ་གོ་ཡས་འདི་དངོས་གནས་ཁྲིམས་དང་མཐུན་པའི་ཐོག་འགྲོ་ཡས་དང་། ཨ་ནི་འགོ་ཁྲིད་ཚོ་གི་ཕྱག་ལས་གནང་བ་ཡིན་པ་ཡིན་ན། ཕྱག་ལས་དེ་དངོས་གནས་ཁོ་རང་ཅིག་སྤྱི་ཚོགས་རང་ལ་མི་མང་མཐུན་སྒྲིལ་དང་། དེ་འདྲས་ལ་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་མཐུན་སྒྲིལ་ཡོང་གི་རེད་མ་གཏོགས། ཁ་ནས་མཐུན་སྒྲིལ་བཤད་ཨ་ནི་ཕྱག་ལས་གནང་ཡས་དེ་ཨ་ནི་ང་རང་ཚོ་བོད་པ་ཚོ་ཅིག་འཐོར་འགྲོ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ སྒང་ལ་ཕྱིན་པ་ཡིན་པ་ཡིན་ན་འདི་རྩ་བ་ཉིད་ནས་སོ་སོ་ངོས་ནས་ཡག་པོ་མཐོང་གི་མི་འདུག་དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་འདེམས་ཐོན་སྲིད་སྐྱོང་རེད། ཨ་ནི་བཀའ་ཤག་རྣམ་པ་ཚོས་ད་ད་ལྟའི་ཆ་ལ་བཀའ་བློན་གསུམ་མ་ཞིག་བདམས་ཐུབ་ཡོད་མ་རེད། འདི་ཡིན་པ་ཡིན་ནའི་ད་མ་འོངས་པ་བཀའ་བློན་ཕྱི་ཟླ་3་པའི་གྲོས་ཚོགས་འདི་ལ་ཨ་ནི་གྲོས་ཆོད་ཨང་39་འདི་ད་ནིང་གི་ཕྱི་ཟླ་3་པའི་གྲོས་ཚོགས་ལ་ཨ་ནི་གཙང་མ་ཆགས་ཐུབ་ཡས་ཀྱི་སོ་སོ་ཡིན་པ་ནི་རེ་བ་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་འདིའི་ཐོག་ལ་ལས་འགུལ་ཡིན་ནའི་རབ་དང་རིམ་པ་སྤེལ་ཡོང་གི་རེད། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ནའི་དངོས་གནས་ད་ཁ་ནས་རྒྱལ་བ་རིན་པོ་ཆེ་གི་ཅིག་ག་རེ་བཀའ་སློབ་ལམ་སྟོན་འོག་ཤར་བསྐྱོད་ཁ་ཡ་བཤད་པ་ཙམ་མིན་པ་དོན་ལ་ང་རང་ཚོ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་ཅིག་སྒང་ལ་འགྲོ་ཐུབ་ཡས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་དངོས་གནས་ད་ནི་གྲོས་ཆོད་ཨང་39་དེ་གཙང་མ་ཅིག་བཟོ་རོགས་གནང་། ད་གང་ཅི་ནུས་མེད་ཆགས་ཀྱི་ཡོད་ན་ད་ནུས་མེད་རེད། མང་མོས་སྤྱི་མོས་ཐོག་ནས། ཨ་ནི་ད་འདི་ནུས་མེད་བཏང་ཐུབ་ཀྱི་མེད་ན་མང་མོས་སྤྱི་མོས་དང་ནུས་མེད་བཏང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁྲིམས་དཔོན་རྣམ་པ་གཉིས་འདི་ཨ་ནི་མ་དེ་འདྲས་ཞུ་དགོས་ཀྱི་ཡོད་རེད། ཞུ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་འཕོ་འགྱུར་འགྲོ་ཟིན་པའི་གི་ཨ་ནི་ག་ལབ་རེད། ཁྲིམས་ཞིབ་ད་ལྟ་དེ་དྭགས་པོ་བསོད་ནམས་ནོར་བུ་འདྲ་བོ་ཡིན་པ་ཡིན་ནའི་ཁོ་རང་ལ་ཐོབ་ཐང་ཚང་མ་ཕོག་དགོས་ཀྱི་ཡོད་རེད། དེ་སྔ་གླ་ཆ་སྤྲད་བཞག་ཆོག་ཡོད་ན་ཡང་ཚུར་ལེན་དགོས་ཀྱི་ཡོད་རེད། དེ་ཚོ་རེད་བཞག་པ་དམངས་གཙོ་འགྲོ་སྟངས་ནང་ལ་ལོ་12་ཀྱི་ཉེས་པ་བྱེད་རྒྱུ་དེ་ཚོ་ཡིན་པ་ནས་རྗེས་ལ་བཙོན་ཁང་འགྲོ་ཡས་ཀྱི་གནས་སྟངས་ཡོང་གི་འདུག་ལས་གནས་ཤོར་ཚར་ནས་ལོ་20 30་དེ་འདྲས་ཀྱི་ཡོང་གི་ཡོད་རེད། དེ་འདུག་ཁོ་རང་ག་ཅིག་དེ་ཚ་བོ་ཚ་རྐྱང་རེད། ད་དངོས་གནས་བྱས་ན་མི་ཡོད་མདོག་ལ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་འདྲས་བཟོ་མ་ཐུབ་པ་ཡིན་པ་ནས་ད་ད་ལྟ་དེ་ཁྲིམས་ཞིབ་པ་གཞན་པ་གཉིས་དེ་དེ་དགོས་དུས་གནད་དོན་དེ་ཚོ་གཙང་མ་བཟོས་བྱས་ང་རང་ཚོ་སྒྲིག་འཛུགས་དེ་གང་བྱས་འཛམ་བུ་གླིང་མི་ལ་ཁ་བཀྱགས་ནས་བཤད་ཐུབ་ཡས་ཅིག་དགོས་ཀྱི་ཡོད་རེད། འཛམ་བུ་གླིང་མི་གིས་ཧ་གོ་གི་ཡོད་རེད། ད་ང་ཚོ་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་འགྲོ་གི་མེད་ཨ། གྲོས་ཆོད་འདི་གནས་དེ་ཡོད་རེད། ཁྲིམས་དཔོན་གསུམ་གནས་དེ་ཡོད་རེད། འཛམ་བུ་གླིང་མི་གད་མོ་ཤོར་གི་རེད། ང་ཚོ་དམངས་གཙོ་ཡང་དག་པ་ཡིན་ཟེར་བསྡད་པ་ཡིན། དེ་ཡིན་དུས་ཙམ་པ་ལ་དངོས་གནས་ག་རེ་ཡིན་པ་འདི་གོང་ས་མཆོག་གི་བཀའ་སློབ་ཡིན་པ་ཡིན་ནའི་ནམ་རྒྱུན་གསུང་གི་ཡོད། ཅིག་མཛེས་མཛེས་འདྲ་བོ་ཅིག་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་སྒང་ལ་འགྲོ་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་བ། དེ་ངེས་པར་དུ་ང་རང་ཚོ་འགོ་ཁྲིད་ཚོ་གིས་བསམ་བློ་བཏང་དགོས་རེད། ད་ང་རང་ཚོ་ཁ་ནས་ག་རེ་བཤད་ཀྱི་ཡོད་དེ་ལག་ལེན་ལ་ད་ག་རང་འགྲོ་དགོས་རེད་མ་གཏོགས། ཁ་ནས་བཤད་དེ་དམངས་གཙོ་ཡང་དག་པ་ཞིག་བཤད། ཨ་ནི་དོན་ལ་ཨ་ནི་ཁྲིམས་སྒྲིག་གཞི་གང་ལ་བརྩི་མི་དགོས་ནས་འདུག་ར་ལང་ཆ་ལང་བྱས་ཕེབས་བསྡད་པ་ཡིན་པ་ཡིན་ན། ཨ་ནི་ཁ་ཡོད་ལག་ཡོད་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་སྒང་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡས་ཡིན། འདེམས་ཐོན་སྲིད་སྐྱོང་གཙོས་པའི་ད་ང་རང་ཚོ་གི་ད་ཁྲིམས་ཞིབ་པ་གཞན་གཉིས་ཡིན་པ་ཡིན་ནའི་དངོས་གནས་ཁོ་རང་གནས་ཚུལ་འདི་ཚོ་བྲིས་ཏེ་མུ་མཐུད་ནས་ལྷག་བསྡད་པ་ཡིན་ན་ཆོ་ཡོད་མ་རེད། ད་སོ་སོ་འདྲ་བོ་ཅིག་དེ་སྔ་ཡི་འབོད་སྐུལ་ཞུས་ཡིན། དྭགས་པོ་བསོད་ནམས་ནོར་བུ་འཕོ་འགྱུར་མ་འགྲོ་སྔོན་ཅིག་ག་ལ་འབྲེལ་ཡོད་མ་ཆགས་སྔོན་ནས་གཙང་མ་ཅིག་ཆགས་པའི་འབད་བརྩོན་གནང་རོགས་གྱིས། ཡིན་པ་ཡིན་ནའི་ད་ག་ལབ་རེད། གནས་སྟངས་འདི་འདྲས་ཅིག་གང་འབྲེལ་ཡོད་ཕྱིན་པ་རེད། འབྲེལ་ཡོད་ཕྱིན་ཚར་བའི་རྗེས་ལ་ཨ་ནི་ཁོ་རང་རེ་ཌི་ཡོ་ཕི་རི་ཨེ་ཤི་ཡ་ནང་ཐོན་ཡོང་དུས་བཀའ་མོལ་དེ་ཚོ་ཧང་འགྲོ་སོང་ཟེར། གོང་ས་མཆོག་ཐུགས་འཁྲུག་མཁན་གྱི་གནས་སྟངས་ཆགས་ཡོད་ནའི་འགྱོད་པ་མེད་གསུངས། ད་འདི་ཚོ་གྲས་འདི་ཚོ་དཔེ་རོ། དངོས་གནས་བྱས་ན་འདིའི་སྒང་ལ་ཚིག་གཅིག་གཉིས་བཤད་དགོས་ཀྱི་རོ། སོ་སོ་ལ་སྐྱོན་ནོར་འཁྲུལ་གང་ཡང་མེད། མེད་པ་ཡིན་ན་ང་མེད། ནོར་འཁྲུལ་མེད། ད་ནས་འདི་འདྲ་ཆགས་ཡོད་རེད། སྒྲིག་འཛུགས་འདི་འདྲ་ཆགས་ཡོད་རེད། འདི་ག་ལ་ང་ཚོ་ནོར་འཁྲུལ་གང་ཡང་མེད། འགྱོད་པ་མེད་ལབ་པ་ཡིན་ན་འགྲིག་གི་ཡོད་རོ། འདི་ལབ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་སོ་སོ་ལ་ནོར་འཁྲུལ་ཡོད་རེད། ཨ་ནི་སོ་སོ་ལ་ནོར་འཁྲུལ་ཡོད་བཞིན་དུ་ར་ཁ་ཆེ་འདི་འདྲ་བསྡད་ཀྱི་ཡོད་རེད། ད་ལྟ་ཁྲིམས་ཞིབ་པ་གཉིས་འདི། དེ་ཚོ་ཡ་མཚན་རོ། དངོས་གནས་ཁོ་རང་ཧང་སང་ཡ་རོ། ད་དེ་ཚང་མ་ང་རང་ཚོ་བཟང་སྤྱོད་དེ་འགལ་གྱི་ཡོད་རོ། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡིན་ཁ་ནས་བཤད་ན་དོན་ལ་སྒྲུབ་དགོས་ཀྱི་ཡོད་རོ། ང་རང་ཚོ་གི་རིག་གཞུང་ནང་ལ་བཟང་སྤྱོད་དེ་ཚོ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཡོད་རེད། ཨ་ནི་ཁོང་ཚོ་མགོ་ལ་བསྡད་མཁན་ཚོ་གི་དེ་འདྲའི་འགན་འགྲོ་བསྡད་པ་ཡིན་པ་ཡིན་ན་ཨ་ནི་མི་མང་ལ་ག་རེ་བཤད་དགོས་རེད་ད། དེ་ད་ལྟའི་ཀ་མེན་བྲིས་མཁན་ནང་ལ་འདུག་གི་འདུག་མི་གང་ཟག་སྒེར་གཅིག་གི་ནོར་འཁྲུལ་མཛུབ་གུ་བཙུགས་དེ་ཅིག་བཙུགས་གི་འདུག་མི་སྒེར་གཅིག་འཕྲོ་བརླག་འགྲོ་ནི་མི་གཅིག་འཕྲོ་བརླག་འགྲོ་རེད། ཁྱེད་ཧང་སང་ཡོད་མ་རེད། མི་གཅིག་འཕྲོ་བརླག་འགྲོ་ནི་མི་གཅིག་འཕྲོ་བརླག་འགྲོ་རོ། ད་མགོ་ལ་བསྡད་མཁན་གྱི་གཅིག་འཕྲོ་བརླག་འགྲོ་བ་ཡིན་ན་ཆ་ཚང་འཕྲོ་བརླག་འགྲོ་གི་ཡོད་རོ། དེ་ཚོ་བྲིས་ཏེ་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རོ། འོ་འདི་བྱས་ནས་ཚང་མས་ཀྱིས་འདི་སྒང་ལ་ད་དགོངས་པ་བཞེས་དགོས་ཆགས་ཀྱི་འདུག་དམིགས་བསལ་གྱིས་ད་ང་རང་ཚོ་དབུས་གཙང་མི་མང་ཚོ་གི་ངོས་ནས་མ་འོངས་པ་ དབུས་གཙང་ཆོལ་ཁ་ཡིན་ལབ་ནས་ད་ད་ལྟ་ཡོད་དེ་ཡིན་གྱི། ག་ལ་བར་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལབ་ཡ་དེ་གི་ཕྱག་ལས་གནང་སྟངས་འདི་སྒང་ལ་ང་རང་ཚོ་དབུས་གཙང་མི་མང་ཚོ་གི་ངེས་པར་དུ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཁོང་ཚོ་གི་ལས་ཀ་བྱེད་སྟངས་འདི་ཚོ་དེ་དངོས་གནས་དབུས་གཙང་མི་མང་གི་ངོ་ཚབ་མཚོན་ཐུབ་ཀྱི་མི་འདུག་ཁོང་ཚོ་འདྲེས་ཀྱི་ལས་ཀ་བྱེད་སྟངས་དེ་ཁོ་རང་ཚོ་གི་རྒྱུན་ལས་མི་དེ་ཚོ་གི་འདོད་པ་དང་མཐུན་པ་ཁོ་རང་ཚོ་ག་མ་ག་རེད་མ་གཏོགས་འདུག་སྤྱི་བ་རང་ལ་བསམ་བློ་བཏང་ནས་ཕྱག་ལས་གནང་གི་མི་འདུག་དེང་དུས་འདི་ཚོ་འདྲེས་མ་འོངས་པ་ང་རང་ཚོ་དབུས་གཙང་མི་མང་ཚོ་གི་འདི་སྒང་ལ་གཉིད་སད་དགོས་ཡ་གལ་ཆེན་པོ་འདུག་དངོས་གནས་ཁོ་རང་། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གསན་གཟིགས་གནང་མཁན་ཚང་མ་ལོ་ལ། ཨ་ནི་སོ་སོ་དེ་ཡུལ་དང་འཚམས་པ་ད་དགོང་དག་ཡིན་པ་ཡིན་དུས་ཨ་ནི་ཚང་མ་ལོ་ལ་གཟིམ་འཇག་གནང་དགོས་ཞུ་ཡ་ཡིན། ཨ་ནི་རྒྱ་བལ་འབྲུག་གསུམ་ནས་གཟིགས་མཁན་ཡོད་ཡིན་ན་ཚང་མ་ལོ་ཞོགས་པ་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ང་རང་ཚོ་གི་བོད་དོན་བདེན་མཐའ་གསལ་བ་དང་། ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་།